ལོ། ཨོ་ཁེ་རེད་རེད། ཟླ་ལགས་ད་རིང་འདྲ་བོ་ཅིག་ཡིན་པ་ཡིན་ན་ད་གྲོས་ཚོགས་ནང་ལོགས་ལ་སྲིད་སྐྱོང་གིས་ནི་ཟླ་ལགས་ཁ་སང་བཀའ་བློན་ལ་ཡ་མཚན་འདོན་གནང་བ་དེ་མར་ཕྱིར་འཐེན་གནང་དགོས་པའི་གནས་སྟངས་ཤིག་ཆགས་འདི་གང་ཟླ་ལགས་ངོས་ནས་ད་དགོངས་ཚུལ་ག་འདྲ་ཞིག་གསུངས་ཡིན་ན། རེད། ད་དེ་རིང་གྲོས་ཚོགས་སྟེང་ལ་སྲིད་སྐྱོང་གིས་ཐུགས་ཐག་ཆོད་པ་འདི་གྲོས་ཚོགས་ཚོགས་གཙོ་དང་བཅས་པས་གང་ལྟར་གྲོས་ཚོགས་ཀྱིས་ཞལ་བཞེས་གནང་བ་རེད། འདི་ད་གནས་སྟངས་འདི་འདྲ་རང་ཆགས་ཡ་རེད་བསམ་གྱི་འདུག་གང་ཡིན་ཟེར་ན། ཁོ་འོས་ཆོས་མ་ཚང་བ་མི་གཅིག་བཀའ་བློན་ཡིན་ནའི་རེད། སྤྱི་འཐུས་ཡིན་ནའི་རེད། ལས་སྣེ་ག་རེ་ཡིན་ནའི་འཁྱེར་ན་ཁྲིམས་འགལ་ཆགས་ཀྱི་ཡོད་རེད། སོང་ཙང་ང་རང་ད་སྲིད་སྐྱོང་མཆོག་གི་ཐུགས་ཐག་ག་རེ་ཆོད་པ་འདི་ལ་ཅིག་ཁས་ལེན་ཙམ་བྱས་པ་མ་ཟད་གུས་བརྩི་ཡང་དེ་ལ་ཞུ་གི་ཡོད། ད་ད་རིང་ཧ་ད་སྲིད་སྐྱོང་གི་མཚན་དེ་ད་ཅིག་མར་ཕྱིར་འཐེན་གནང་བའི་སྐབས་ལ་གསུང་བའི་རྗེས་ལ་ད་ཅིག་ཁ་སང་སྔོན་ནས་ཨ་ནི་ཟླ་ལགས་གནང་གི་ཡིན་པས་བྱས་ཅིག་བཀའ་འདྲི་གནང་དུས་ཙམ་པ་ལ་ཟླ་ལགས་ལ་འོས་ཆོས་ཚང་གི་ཡོད་མེད་དེ་བཀའ་འདྲི་གནང་བ་ཡིན་གསུངས་སོང་། ཟླ་ལགས་ཀྱི་ངོས་ནས་སོ་སོ་འོས་ཆོས་ཚང་གི་མེད་པ་ཡིན་ནའི་ད་དེ་འདྲས་ཞལ་བཞེས་གནང་དུས་ག་འདྲས་རེད་དེ། རེད། དེ་གཙོ་བོ་འདི་རེད། ད་ལྟ་འོས་ཆོས་ལ་ནི་ད་རྩ་བའི་བཅའ་ཁྲིམས་དོན་ཚན་21་གཞིར་བཟུང་གི་དོན་ཚན་དགུ་ཚང་དགོས་རེད་བ། ད་ད་ལྟ་ང་ལ་དཀའ་ངལ་འཕྲད་དེ་དེ་བཅའ་ཁྲིམས་དོན་ཚན་21་གི་དོན་ཚན་ནང་གསེས་གཉིས་པ་དེ་རེད། ལོ་ངོ་35་ཧྲིལ་པོ་འཁོར་བ་ལབ་ཡ་ཅིག་འདུག་བ། ད་ལབ་དུས་ད་ཧྲིལ་པོ་འཁོར་བ་ལབ་ཡ་དེ་གོ་བ་ལེན་སྟངས་ཐོག་ལ་ཏན་ཏན་དཀའ་ངལ་ཞིག་འཕྲད་བསྡད་ཡོད་རེད། མ་གཏོགས་སྤྱིར་ལོ་ན་35་ལོན་བསྡད་པ་ཅིག་ཆགས་བསྡད་ཡོད་རེད། གང་ཡིན་ཟེར་ན་81་ལ་སྐྱེས་མཁན་ཅིག་2016་ལ། དེ་ཡིན་ན་ཟླ་བ་3་དང་ཉི་མ་20་གི་ཆ་ནས་ལོ་35་མ་ཟིན་པ་ཅིག་ཁོ་འགྲོ་སྟངས་ཆ་ནས་ཆགས་བསྡད་དུས། དེ་ང་རང་སོ་སོའི་ངོས་ནས་ཅིག་འཐུས་ཤོར་ཅིག་ལ་ངོས་འཛིན་གྱི་ཡོད་མ་གཏོགས། ཤེས་བཞིན་དུ་སྣང་མེད་བཏང་བ་ཅིག་རྩ་བ་ཉིད་ནས་མེད། ཁོ་ཅིག་རྨོངས་པའི་དབང་གིས་ལབ་དགོས་རེད། ད་རྒྱུ་མཚན་ག་རེ་ལ་སྤྲད་ཀྱི་ཡོད་པ་ཡིན་ནའི་ཏན་ཏན་སོ་སོའི་ངོས་ནས་ཅིག་ལྷག་བཞག་པའི་གནས་ཚུལ་ཅིག་ཏན་ཏན་རེད། ཟླ་ལགས་འདྲ་བོ་ཅིག་ཡིན་པ་ཡིན་ན་གྲོས་ཚོགས་འཐུས་མི་གནང་མྱོང་མཁན་ཅིག་རེད། དེ་སོང་ཙང་བཅའ་ཁྲིམས་དང་དེ་ཚོ་ཕེབས་སྟངས་ག་འདྲ་ཡིན་མེད་ཧྲིལ་པོ་ལབ་ཡ་དེ་ལ་གོ་བ་ག་རེ་ལེན་དགོས་ཀྱི་ཡོད་མེད་སྤྱིར་བཏང་མི་གཞན་པ་དང་བརྩི་བ་ཡིན་ན་དངོས་གནས་ཀྱི་མགོ་ཚོས་པ་ཅིག་ལ་ངོས་འཛིན་ཞུ་དགོས་ཀྱི་རེད། དེ་སོང་ཙང་དེ་འདྲའི་གི་འཐུས་ཤོར་ག་འདྲས་ཕྱིན་པ་ལ་ང་ཚོས་ཀྱི་ཁས་ལེན་ཐུབ་རེད། རེད། ད་འཐུས་ཤོར་ཕྱིན་པ་དེ་ལ་ང་རང་དགོངས་སེལ་ཞུ་ཡས་ཡིན་ར། ཁོ་ཕྱིན་པ་དེ་ཕྱིན་པ་རེད། ད་ཁས་ལེན་ཡས་རེད། སོ་སོ་ངོས་ནས་འདི་ལ་ཅིག་རྫུན་མ་བཤད་བྱས་བཀབ་ཡས་ཀྱི་གནས་སྟངས་ཅིག་ཡོད་མ་རེད། སོ་སོ་སྤྱི་འཐུས་ལོ་5་བྱེད་མྱོང་པའི་ཅིག་ཆ་ནས་གང་ལྟར་བཅའ་ཁྲིམས་རིན་པོ་ཆེ་རྩ་འཛིན་བྱེད་མཁན་གྱི་མི་སྣ་ཅིག་ཡིན་པའི་ཆ་ནས་ད་ཧྲིལ་པོ་འཁོར་ཡ་འདིའི་ཐོག་ལ་ཡིན་ནའི་རེད། གང་ལྟར་འོས་ཆོས་ལོ་ན་ཆ་གི་འོས་ཆོས་ཚང་མ་ཚང་ཐོག་ལ་སོ་སོ་ངོས་ནས་འཐུས་ཤོར་འགྲོ་བ་དེ་ཁོ་ད་འགྲོ་ཚར་བ་ཅིག་རེད། སོང་ཙང་དེའི་ཐོག་ལ་ཏན་ཏན་ངས་དགོངས་སེལ་ཞུ་ཡས་ཀྱི་གནས་ཚུལ་ཞིག་རེད་ལ། ད་མཐའ་མ་དེ་འདི་ཞིག་བཀའ་འདྲི་ཞུ་གི། ད་ཟླ་ལགས་འདྲ་བོ་ཅིག་ཡིན་པ་ན་དངོས་གནས་བྱས་ན་འདིའི་སྔོན་ལ་བཀའ་བློན་ལ་བཞེངས་མེད་པ་ཡིན་ན་སྤྱི་འཐུས་ནང་ལོགས་ཀྱི་ད་དབུས་གཙང་གི་སྤྱི་འཐུས་ནས་ནས་འོས་མཐོ་ཤོས་ཅིག་ཆགས་ཡོང་གི་རེད། ད་ཡིན་པ་ཡིན་ན་ད་རིང་བཀའ་བློན་གྱི་མཚན་འདོན་གནང་བ་དེའི་སྐབས་ལ་ཡ་སྤྱི་འཐུས་ནས་དགོངས་ཞུ་གནང་གྲུབ་ཡོད་རེད། ད་ཟླ་ལགས་ག་རེ་གནང་ཡ་འཆར་གཞི་ཡོད་ན། རེད། ད་བཀའ་བློན་འདི་ཐོབ་ཐབས་རྒྱབ་རྒྱག་གི་གནས་སྟངས་ཤིག་རེད། གང་ལྟར་ཟླ་བ་5་པའི་གི་ཚེས་30་ཉིན་མོ་དེ་ལ་རེད། སོང་ཙང་ད་འདི་བར་དུ་ངས་སྤྱི་འཐུས་ཀྱི་ལས་འགན་ཅིག་བཞེས་བསྡད་ཡོད་རེད། རྩ་བའི་ང་རང་ལ་ད་ལྟ་འབུམ་རམས་པ་གི་ལག་ཁྱེར་ཅིག་སློབ་ཡོན་ཅིག་ཡོད་པ་རེད། རྒྱལ་སྤྱིའི་བོད་དོན་འབྲེལ་མཐུད་ལྷན་ཁང་གི་རྒྱུན་ལས་ཚོགས་གཙོ་གི་གནས་བབ་ཅིག་བསྡད་བསྡད་ཡོད་རེད། བོད་རྒྱ་སྨྱུག་ཚོགས་ཀྱི་དྲུང་ཆེའི་གནས་བབ་ཅིག་བསྡད་བསྡད་ཡོད་རེད། བུད་མེད་དང་ཕོ་མོ་དབྱེ་བརྟག་གི་ནུས་སྟོབས་དང་འབྲེལ་བའི་ཐོག་ནས་ཚོགས་ཆུང་མང་པོ་ཅིག་ལ་སློབ་སྟོན་པ་གི་ངོ་བོ་ཆགས་བསྡད་བསྡད་ཡོད་རེད། ནམ་རྒྱུན་དུ་ནས་སོ་སོ་དྲ་ཚིགས་ཅིག་ཁག་ལ་རྩོམ་ཅིག་ནམ་རྒྱུན་བྲིས་བསྡད་ཡོད་རེད། སོང་ཙང་བོད་ཀྱི་རྩ་དོན་དང་ལྷག་པར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནི་བོད་མི་སྒྲིག་འཛུགས་ལ་ཅིག་ཐུགས་ཕན་གསོས་ཡས་དང་སྦྲགས་ལས་ཀ་བྱས་ད་མང་པོ་ཞེ་པོ་ཅིག་འདུག་བསམ་གྱི་འདུག་བྱས་ཙང་འདི་ལས་ཀ་འདི་བྱས་སོ་སོ་སེམས་ཤུགས་འདི་མུ་མཐུད་ནས་ཡོད་ཞུ་ཡས།